ད་སྔ་མོ་ཐོག་མར་ང་ཚོ་བཙན་བྱོལ་ཆགས་འགྲོ་འདུག་པ་ཡིན་ན་ད་ཕལ་ཆེར་ལོ་2000་ད་འགོར་གི་མ་རེད་བསམ་པ་རེད་མེད་པས། རེད་བ་ཡ། སྤྱི་ལོ་1959ལ་རྒྱ་གར་འབྱོར། ད་60་རེ་གྲངས། 70་ཐམ་གྲངས། 80་རེ་གྲངས་འདུག་བ། ད་གཅིག་མགྱོགས་པོ་འགྱུར་བ་འབྱུང་གི་རེད་བསམ་པ་དེ་འདྲའི་མང་པོ་ཅིག་དྲན་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོའི་འཆར་གཞི་རུ་གོ་ད་མི་དུས་ཀྱི་འགྱུར་བ་མགྱོགས་པོ་བྱུང་ན་དགོས་ཡག་དེ་རེད། ཡིན་ནའི་ང་ཚོ་གྲ་སྒྲིག་བྱེད་ཡག་དེ་སྡུག་ས་ནས་བྱེད་དགོས་ཀྱི་རེད། ཡིན་པ་ཡ། ད་འདུག་བྱས་ནས་ང་རང་ཚོ་འཆར་གཞིར་ཁོ་ཡུན་རིང་པོ་ཅིག་ད་བཙན་བྱོལ་ཞིག་བསྡད་དགོས་བྱུང་ནས་བསྡད་ཐུབ་ཅིག་སྔོན་དང་པོ་དེ་སོ་སོ་རང་ཉིད་རང་ཁ་རང་གསོ་བྱེད་ཡག་ཅིག་དེ་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་རྒྱུན་འཛིན་བྱེད་ཐུབ་ཡག་ད་བ་དེ་འདྲ་ཅིག་གི་ང་ཚོའི་ལས་འགན་རུ་གཙོ་བོ་དེ་ད་དེ་འདྲ་ཅིག་ཟིན་བྱས། ད་གཞིས་ཆགས་ཁག་གིས་མཚོན་པའི་དེའི་རིགས་ད་ད་བན་འདིའི་བཟོ་གྲྭས་མཚོན་པའི་ད་དེའི་རིགས་དམིགས་ཡུལ་དེ་འདྲའི་ཅིག་ཟིན་བྱས་ཚུགས་བྱས། ད་ལས་ན་ལོ་50་བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ང་ཚོ་དེ་བཙན་བྱོལ་བོད་མི་དེའི་རིགས་སྤྱིར་བཏང་བཙན་བྱོལ་བའི་ནང་ནས་ཕལ་ཆེར་ད་ཚགས་ཚུད་ཤོས་ཤིག་དང་གྲ་འགྲིག་ཤོས་ཤིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ད་ག་སེ་ལབ་པ་མ་རེད། བཙན་བྱོལ་བའི་སྐོར་ལ་ཡ་ཅིག་རོགས་རམ་བྱེད་མཁན་ཚོགས་པ་དེ་འདྲའི་གི་མི་ད་དགའ་པོ་དགའ་པོ་ཆགས་བསྡད་པ་དེ་ཚོའི་གྲས་ཀྱིས་ཨོ་ཁྱེད་རང་ཚོ་ད་ལོ་འདིའི་རིང་ལ་ཡ་ཅིག་ཕ་གིའི་རོགས་རམ་བྱེད་བཞིན་པ་དེའི་དེ་དངོས་གནས་ཅིག་ཕ་གིའི་གྲུབ་འབྲས་ཐོན་པ་ཞིག་ཆགས་བྱས་ཞེ་དྲག་ཡག་པོ་རེད། མང་པོ་ཡོད་འདི་ཤེས་ཀྱི་འདུག་བ། བྱས་ཙང་ང་ཚོ་དེའི་དེ་ད་ཡག་ཐག་ཆོད་ཟེར་བ་རེད། དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་གནས་སྟངས་ཁོ་ཨོ་ཨོ་ཞིག་བསྡད་ཡོད་རེད། ལྷག་པར་དུ་སློབ་གྲྭ་ཁག་དེ་བྱས། བཤད་གྲྭ་དགོན་སྡེ་ཁག་དེ་བྱས་ནས་ཡག་པོ་ཆགས་བསྡད་དུས་ཙང་ནས་ད་འདས་པའི་ལོ་ཧ་ལམ་ད་30་རིང་ལ་ཡ་སྤྱི་ལོ་1979 80་ནས་བཟུང་ཅིག་གི་ཕར་ཚུར་གཉེན་འཕྲད་འགྲོ་འོང་བྱེད་ཡག་གི་གོ་སྐབས་ཤིག་བྱུང་བྱས། བོད་ནས་ད་ཧ་ལམ་ད་ཁྲི་བརྒལ་ཅིག་ད་ལྟ་བོད་ནས་ཚུར་ཡོང་ནས་ད་དེ་ང་རང་ཚོ་གཉེན་འཕྲད་བྱས་ནས་ཐུག་མཁན་ད་མང་པོ་བྱུང་ཡོད་རེད་ལ། ད་ཡིན་ནའི་དེ་འདྲ་སྟོང་ཕྲག་མང་པོ་ཅིག་རྒྱ་གར་ནང་ལ་ཡ་ཅིག་སྤྱིར་བཏང་གི་སློབ་གྲྭ་བཞུགས་བྱས་སློབ་སྦྱོང་བྱས། ད་ག་ནང་བཞིན་གྱི་གདན་ས་ཁག་ལ་ཡ་བཞུགས་བྱས། རིས་མེད་ཀྱི་ད་ཆོས་སྒར་ཁག་ནང་ལོགས་ལ་ཡ་ད་སློབ་སྦྱོང་བྱས་ནས་བསྡད་ཡ། བྱས་ནས་གང་ལྟར་གཞིས་ལུས་རྒྱ་ཆེའི་མི་མང་གི་ཅིག་བློ་བཞག་ས་དེ་ཚོ་ཆགས་པ་རེད། གཞན་59འི་ལོ་ལ་ཡ་ད་བཙན་བྱོལ་བ་དགའ་རབ་བྱུང་བསྡད་ཡོད་རེད། ད་གའི་གོ་ཡག་ཚོར་ཡག་ག་གེ་མི་འདུག་ཟེར་ཆགས་པ་ཡིན་ན་སྐྱོ་བོ་རེད་བ། ང་ཚོ་དེ་ཨོ་ཨོ་ཙི་ད་ཅིག་གཞིས་ལུས་རྒྱ་ཆེའི་མི་མང་མི་ས་ཡ་6་ཅིག་གིས་ཅིག་གསར་འགྱུར་ཞིག་ཉན། ཡང་ན་ཅིག་རྒྱ་གར་ནས་ཕར་གནས་སྐོར་འགྲོ་མཁན་བྱུང་བ་ཡིན་ནའི་ཅིག་ཡིན་ནའི་ཅིག་སྐད་ཆ་གོ་ཡག་ཡོད་བསྡད་པ་རེད། རྩད་གཅོད་བྱེད་ས་ཡོད་བསྡད་པ་རེད། བོད་ནས་ཚུར་གཉེན་འཕྲད་ཡོང་མཁན་ཚོས་ཅིག་རྒྱ་གར་ནང་གི་གནས་ཚུལ་མཐོང་ཡོང་དུས། ཟླ་ཉིན་ཕལ་ཆེར་དུས་འཁོར་དབང་ཆེན་ཁ་ཐུག་དེ་ཡིན་པ་ཡོད། རྡོ་རྗེ་དུས་འཁོར་དབང་ཆེན་ཞིག་ཡོད། ཁོང་ཚོ་བོད་ནས་ཚུར་ད་མི་སྟོང་ཕྲག་ཕལ་ཆེར་བརྒྱད་དགུ་སླེབས་བསྡད་ཡོད་རེད། ཨ་ནི་ཕར་ལོག་ཚར་བའི་རྗེས་ལ་ཡ་ད་མང་པོ་ཅིག་རྒྱ་མིས་དམ་དྲག་བྱས་བྱས་བཀག་ཉར་རུ་བྱས་བྱས་བྱས་འདུག་བ། ཨེ་ལ་དེ་རིང་ཁོང་ཚོས་རྒྱ་མི་ཁ་ཤས་ཀྱིས་དྲི་བ་རུ་དྲིས་བྱས། ཨེ་ཁྱེད་རང་ཚོ་རྒྱ་གར་ལ་ཡ་ཁག་པོ་བྱུང་ངས་ཟེར་ལབ་དུས་ང་ཚོ་ཁག་པོ་ཁྱོན་ནས་མ་བྱུང་། ཨེ་བལ་ཡུལ་ནས་བྱས་དེ་གི་ས་མཚམས་ནས་བཟུང་ཅིག་བལ་ཡུལ་ནང་དུ་ཨེ་ནི་རྒྱ་གར་རྡོ་རྗེ་གདན་མི་གི་སྣེ་ལེན་བྱེད་མཁན་བས་བང་བྱས་འདུག་དཀའ་ངལ་ཁྱོན་ནས་མ་བྱུང་། ཨ་ནི་བོད་པ་ཚོ་སྐྱོ་མདོག་ཁ་པོ་ཞེ་པོ་ཅིག་འདུག་གས། སྐྱོ་པོ་ཞིག་བསྡད་འདུག་གས་ཟེར་དུས་སྐྱོ་མདོག་ཁ་པོ་ཁྱོན་ནས་མི་འདུག་ཨ། གྲ་འགྲིག་པོ་ཞིག་བསྡད་ཤག་ཟེར་ནས་དེ་འདྲའི་ལབ་རྒྱུ་བྱུང་ཞེས་ཟེར་འདུག་བ། གཞན་བཙོན་ཁང་ནང་བཙོན་ཁང་རུ་རེད། བཀག་ཉར་བྱས་ནས་ཨ་ནི་དྲི་བ་ཞེ་པོ་ཅིག་དྲིས་ནས་ཏཱ་ལའི་བླ་མ་ཏཱ་ལའི་ལོག་སྤྱོད་པས་ག་རེ་ཟེར་གྱི་འདུག་བ། ཨ་ནི་ཁ་བྲལ་གྱི་ལས་འགུལ་ག་རེ་སྤེལ་གྱི་འདུག་བ་ཟེར་རོ། ཨ་ནི་ཏཱ་ལའི་བླ་མས་ཨ་ནི་མི་ཡ་རབས་བྱེད་པ་རེད། འཆམ་པོ་བྱེད་པ་རེད། ཨ་ནི་མི་ལ་གནོད་པ་སྐྱེལ་གྱི་ཡོད་མ་རེད་ཟེར་གྱི་བྱས་ནས་ ཁོ་ཕར་ཅིག་བཀག་ཉར་བྱེད་ཆོག་ཚང་མ་ལོག་སྐད་ཆ་ཞིག་བཤད་བསྡད་དུས་ཨ་ནི་གཞུག་གུ་རྩད་གཅོད་བྱེད་མཁན་རྒྱ་མི་ཁོ་རང་ཚོས་ད་ཉོབ་པའི་བཟོ་ཅིག་ད་སྐད་ཆ་གསར་པ་དུས་འགོ་ཐོན་ཡ་ཡོད་མ་རེད་ག་གེ། བྱས་ཙང་ཀ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱ་མི་རྒྱ་རིགས་བོད་ནས་བོད་རུ་རེད། རྒྱ་ནག་རང་ནས་ཚུར་དེ་ནས་ཚུར་ལྟ་སྐོར་ཡོང་བསྡད་མཁན། ད་ཕལ་ཆེར་80 70 80 དེ་བ་ནས་ད་80དེ་བ་ནས་རེད། དེ་གོང་དུ་ཤ་ཡོད་མ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་མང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 ་ཕྱིན་བྱས་ད་དེར་སྐྱེས་ས་རྒྱ་ནག་ནང་ནས་ཚུར་བོད་རྒྱ་མི་ཡོང་མཁན་དེ་ཧ་ལམ་ད་དཔེར་ན་རྡ་རམ་ས་ལ་ཆ་བཞག་ན་བདུན་ཕྲག་རེ་རེ་ནང་ལ་རྒྱ་མི་ཁ་ཤས་ཁ་ཤས་ཁ་ཤས་ཡོང་བསྡད་པ་ཅིག་ད་རྒྱུན་མ་ཆད་པ་རེད། ཨ་ནི་ལྷག་པར་ཤེས་ཡོན་ཅན་ཅིག་རིག་རྩལ་མཁན་ད་དེ་འདྲའི་མང་པོ་ཞིག་སླེབས་བསྡད་ཡོད། ད་འདི་ཚང་མ་ལོག་གི་རྒྱ་མི་ཁ་ཤས་དེ་འདྲ་ཟེར་གི། རྡ་རམ་ས་ལ་མ་འབྱོར་གོང་ལ་ཡ་ཨ་ནི་བོད་པས་རྒྱ་མིའི་པའི་ཅིག་པའི་རྣམ་འགྱུར་སྡུག་ཅག་བསྟན་གི་རེད་པའི་ཨ་ནི་པའི་རྡུང་ཡག་གི་ཉེན་ཁ་ཡོད་རེད་ཟེར་འདི་འདྲའི་གོ་བསྡད་པ་དེ་འདྲས་ཁ་ཤས་དེ་འདྲས་ཀྱི་བསམ་བློ་ནང་ལ་ཡ་ཅིག་དངངས་སྐྲག་རུ་བྱེད་བསྡད་པ་དེ་འདྲས་རྡ་རམ་ས་ལ་འབྱོར་བྱས། ཨ་ནི་གཞུག་གུ་དེ་འདྲའི་ཉེན་ཁ་ཁྱོན་ནས་མི་འདུག་བོད་པ་ཚོས་དངོས་གནས་རང་ཅིག་མི་ཇུས་བཟང་པོའི་པའི་གཤིས་ཀ་དེ་ཡོད་པ་བྱས་བྱས་སྐྱིད་པོ་ཞེ་པོ་བྱུང་ཟེར་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་བ། ས་ད་དེ་གི་དེ་གི་གང་ལྟར་རྒྱ་ནག་མི་མང་ནང་ལ་ད་གཙོ་ཆེ་ཤོས་ད་མི་མང་ཟེར་ནས་མི་དུང་ཕྱུར་13ད་གནས་ཚུལ་ཁག་ཁག་རེད། གང་ལྟར་མི་མང་གི་གྲས་ཤེས་ཡོན་ཅན། ཅིག་ད་ལྟ་ལབ་པ་ནང་བཞིན་གྱི་ཅིག་སྒྱུ་རྩལ་མཁན། དེ་འདྲ་ཚུར་ཡོང་བསྡད་མཁན། དེ་ཚོ་ཚང་མ་ལོག་གི་ཅིག་མཐོང་བོད་པའི་གནས་ཚུལ་ཅིག་མཐོང་ཚར་རེད་བྱས་ན་བོད་ཁ་ལ་བོད་པ་ཤ་ཚ་ལས་དེ་ཡ། བོད་པ་ཡ་ཅིག་རང་བཞིན་གྱི་བོད་ཀྱི་སེམས་ཐག་ཉེ་པོར་ཆགས་བྱས། དེ་འདྲ་བྱུང་བསྡད་འདུག་བྱས་ཙང་ང་ཚོ་བཙན་བྱོལ་གྱི་གནས་པ་འདི་ཡི་འདི་གི་ལོ་འདིའི་རིང་ལ་ཚང་མས་ད་མི་རབས་རྒན་པ་འདི་ཡི་འདི་གི་ཐོག་མར་ད་ང་ཚོ་དཀའ་ལས་ཁག་པོ་ཞིག་རེད། ཡིན་ནའི་ཚང་མས་སེམས་ཤུགས་མ་ཆག་པ་བྱས་ཧུར་ཐག་པ་ཐག་བྱས། ད་དེ་ནས་མི་རབས་གསར་པ་ཡང་མཐུད་མཁན་ཚོས་དེ་དེ་བཞིན་གྱི་སོ་སོའི་མི་རིགས་ཀྱི་གོམས་གཤིས། རིག་གཞུང་། ཤེས་ཡོན། ད་དེ་ཡི་དེ་མུ་མཐུད་ནས་བོད་སྐད་ཟིན་བྱས། དེ་འདྲ་ཅིག་གི་ཐོག་ནས་ད་ག་རེ་འཛམ་བུ་གླིང་འདི་སྒང་ལ་བོད་པ་ཟེར་ལབ་དུས་དེ་འདྲ་ཅིག་ཡོད་རེད་ཟེར་བསྟན་ཐུབ་ཡག་ཅིག་ད་ང་ཚོ་བྱེད་ཐུབ་པ་རེད། ད་དེ་ང་ཚོ་བྱས་རྗེས་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་མི་རབས་རྒན་པ་ད་ད་ཆ་ང་ཚོ་དྲན་པའི་ཡུལ་མ་གཏོགས་འདས་གྲོངས་ཟིན་པ་འདིའི་འདི་གི་བཀའ་དྲིན་རྗེས་སུ་དྲན་པ་རེད་ཤག་སྙིང་རྗེ། ཧུར་ཐག་པ་ཐག་བྱས་སོང་། དེའི་རིགས་ཞེ་དྲག་ཡག་པོ་ཡིན། ད་དེ་ནས་ཁྱེད་རང་ཚོ་ད་ལྟ་འདི་དེ་ད་ལོ་ཡང་རྒན་རྒོན་ཆགས་བྱས། ཁྱེད་རང་ཚོ་དེའི་དེ་ད་མི་ཚེ་ད་སྐྱེ་ས་བོད་ལ་སྐྱེས་པ་རེད། རེད་དེ་སོ་སོའི་ད་མི་ཚེ་མང་རིང་རྒྱ་གར་ལ་སྐྱེལ། བྱས་ནས་ད་བོད་པ་སྤྱིའི་ཅིག་མཚན་མཐོང་ལ་རྒྱ་སེམས་ལ་བཅངས་ནས་ཧུར་ཐག་པ་ཐག་ད་བྱས་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་བསོད་ནམས་བསགས་ཡོད་རེད། བོད་སྤྱི་པའི་དོན་དག་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཞིག་རེད་མ་གཏོགས་རང་བཞིན་གྱི་ཆབ་སྲིད་རྐྱང་རྐྱང་གི་འཐབ་རྩོད་ཅིག་མ་རེད། སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་འཐབ་རྩོད་ཆགས་ཡོང་དུས་ཙང་ནས་དེ་བསྟན་པའི་དོན་དག་ལ་ཡ་ད་དཀའ་ལས་རྒྱབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་རེ་བྱས་ནས་ཁོ་བསོད་ནམས་སོ་སོ་པའི་ཚེ་དང་སྒྲུབ་པ་མཉམ་ནས་ཅིག་གི་ཆོས་གཅིག་པུ་བྱེད་ཡག་གི་མ་བྱུང་ནའི་གང་ལྟར་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་བོད་སྤྱི་པའི་དོན་དག་ལ་དཀའ་ལས་ཅིག་བརྒྱབ་ཡོང་དུས་གང་ལྟར་ཚོགས་བསགས་ཡོད་རེད། ཤེས་སོང་ཨ། སོ་སོ་ཚེ་མཇུག་ད་སླེབས་བསྡད་ཀྱི་ཡོད་རེད། ད་དུང་ཡང་སོ་སོས་ཅིག་དགེ་བ་བསགས་བྱས་པ་དེ་ཡི་དེ་བསྔོ་བ་བྱེད་ཡ། ཤེས་སོང་ཨ།